ཨ་ལི་གྷ་ར་རེད། དེ་གང་འགྲོ་དེ་བྷ་རན་ཆི་ཨ་ལི་གྷ་ར་བྷ་རན་ཆི། ང་ཚོ་ཀ་ལིམ་པོང་ནས་ཨ་ནི་སྐར་མ་20་འགྲོ་འདུག་ར། འོ་དེ་རེད། ང་ཚོ་འདི་མར་ཀེ་ཊི་རེད། ད་དེ་ནས་ཁ་ཐུག་འགྲོ་ན་ང་ཚོ་ག་རེ་ལ་བ་དང་པེ་ཏོང་ལི་འདུག་ད་འོ་དེ། པའིན་ཁྲི་ཡང་ཐང་ཤིང་། ཐང་ཤིང་དུ་རེད་ཤག་ཨ་ཅེ་ཁྱི་མེད་ཅིག་དང་ཁྱི་ཕྲུག་ཅིག་ཧེ་ལོ། ནམ་སྟེ། དེ་རིང་མ་ཡོ། ངས་ཁྱི་མེད་དེ་སྐད་ཆ་ཕྱིན་པ་ད་ལྟ་ཡ། ཁྱི་མེད་དེ་སྐད་ཆ་བཤད་ཡིན་ད་ང་རང་ཉིད་ཀྱིས་ཁོ་བི་ཌིའོ་རྒྱག་སོང་རྒྱབ་མི་འདུག་ཡ། ཨ་ནི་དེ་ནས་ཡ་ད་ལྟ་པེ་ཏོང་ཡོ་ཀི་ལོ་མི་ཊར་6་ཡོད་རེད། 6་ཀི་ལོ་མི་ཊར་ཡོད་རེད་ལ་ས། ཨ་ནི་ད་འོ་ཡ་ཡ་དེ་ཡིན་ད་ར་དེ་ལང་ཁྱི་ཏོང་གི་ར། ཡ་དམག་མི་ཀེམ་རེད་ལ་སོ། དེ་ནི་ཡ་དམག་མི་ཀེམ་དང་དེ་ནི་ཡ་དེ་ནི་ཕ་པེ་ཏོང་། ཨ་ནི་ད་ར་པར་རྒྱག་འོ་སུ་སུ་གཉིས་འདི་བཤད་ན་ང་ཚོ་འགྲོ་རྒྱ་ཡིན། ང་སྙིང་རྗེ་ལ། ཀྱ་ཀྱ་ཚིག་འདུག་ར། དེ་ནས་ཕར་འགྲོ་ན་རོང་ལི་རེད་ལ་སྲ། ཨ་ནི་དེ་ནས་ཕར་འགྲོ་ན་ལ་བ་རེད་ལ་སྲ། ཨ་ནི་དང་པོ་ཡང་རོང་ལི་སི་ལྟ་འོ་སམ། ཨ་ནི་ད་གིན་ང་ཚོ་ཕ་ནས་སླེབས་དེ། ང་ཚོ་ད། ཨ་ལི་ག་ར། ཨ་ལི་ག་ར་དེ་སའི་ནས་སླེབས་པ། ཨ་ལི་ག་ར། རོང་ལི་ད། པེ་ཏོང་སླེབས་ཚར་ཤག་འོང་མ་སི་པེ་ཏོང་ག་ཁྱོད་ཤི་མཐོང་མ་སི་དེ་པེ་ཏོང་རེད་ཤི། པེ་ཏོང་འཛི་ནང་ལ་འཛི། རོང་ལི་ལྟ་རོང་ལི། Let's see, explore རོང་ལི། ད་དེ་མ་རོང་ལི་རེད་ལ་ས་དེ་ས་བ། भैया, यहाँ से सीधा जाएगा तो क्या आएगा? रोंगली, रोंगली। ནང་ལོགས་དེ་སོ་ཨེགས་པོ་ཨ་ནི་དེ་སོ་རམ་དུ་ར་ས་ཅིན་ཏོང་དང་ཡང་དང་ལོ་ཅིན་ཏོང་། དེ་སོ་one, two, three ལས་ཅེ་ལྟ་ལོ། གསུམ། རེ་རེན་རེ་རེན། ད་ཚུགས། ད་ཏོང་དེ་དེ་ནོ་དེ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 ། དེ་དོ། Work hard, play hard, party harder. དེ་ད་ད་དེ་སྙིང་རྗེ་མོ་དེ་ང་དེ་སྙིང་རྗེ་མོ་ཐང་སི། དེ་དེ་ད། སྙིང་རྗེ་མོ་ཐིག་དེ། Cheers. ཨ་ནི་ཀྱེ་ཕུན་ཚོགས་ལགས། ཚ་བ་འདྲི་དོ། གནམ་གཤིས་འདི་འདི་གྲང་མོ་ཡོད་བསམ་ས་ཚ་བ་ཚོར་འདུག་ཚ་བ་ཚོར། དེ་ལས་ཡོད། རུམ་གལ་སྲིད་གླ་ཁ་བྱེད་ན་ཡོད། ད་ང་ཉིད་དེ་ཤི་གི་ཡོད་ཕུན་ཚོགས་ང་ལ་ཅིག་ཨིན་ཅིག་སྐད། ཨོ། ཨོན་གི་བི་ཌིའོ། ཡ། གལ་སྲིད་དེ་ལས་ཡོད་ཁང་པ་གླ་ཡིན་ན་ཡ་རུམ་གླ་ཡིན་ན་སྒོར་མོ་འདི་རེད་ཤག་སྒོར་མོ་990་རེད་ཤག་990་རེད་ཤག་ཡིན་ནའི་ཡ། མི་གཅིག་ལ་ལ་མ་ཟེར་པར་ཧེཌ་རེད་ཤག་ལ་མ་ཟེར། པར་ཧེཌ་ཨེ་ནོ་ལ་མ་སོང་། ཁང་པ་པར་རུམ་ཡིན་ཡིན་ར། ལག་ཇུ་རི་རུམ་རེད་ལ་སྟ་ཡིན་ན་ཡང་ད་ལྟ་15་ཨ་གསྟ་དེ་གི་ཨེ་འདྲའི་རྐྱེན་གྱིས་དེ་ད་ལྟ་བེད་ཕུལ་གང་ས་བུག་རེད་ལ་ཞེ་པ་སྐྱིད་མདོག་པོ་འདུག་ཡ་ཁང་པ་དེ་ཚོ། And དེ་དེ་ཆི་ཨ་ནི་if you are new to my channel and གལ་སྲིད་ཁྱེད་ཚོས་ང་ལ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། ལགས་སོ། Okay, order ལས་མ་སང། Meanwhile, I thought to show my OOTD ལས་ཅོ། ད་དེ། ཨོ་ང་ལ་ཨའི་སི་བླུགས་དང་། ཨ་ནི། ཨ་ལེ་ད་ག་ལ་ལིང་ཟེར་ང་ཚོ་པི་ཛ་ང་ཡིན་པ་ཨོ་ཌར་བྱིན་པ་ད་དེ་ངས་ཇི་OOTD། ཨ་ནི་བིའུ་སྟོན་ར་རང་ཚོ། I'll show you the views from here. ཧོ་ཊེལ་འདི་ནི་མ་རེད་ཤག་ཧོ་ཊེལ་ལ་ན་རུམ་འགྲོ་ཡོད་ལ་ས་འདི་ཚོ་དེ། དེ་རུམ། དེ་ནི་one, two, three འདི་ཚང་མ་རུམ་རེད་ཤག་དེ། ཡོད་སྙིང་རྗེ་མོ་འདུག་དེ་མ་དེ་ས་འདི་ཚོ་ཡོད་སྙིང་རྗེ་མོ་འདུག་ཡ། དེ། ང་ཚོ་པི་ཛ་ལས་ཤག་ཨ་ནི་ཕ་གི་ཕ་གི་ལ་བསྡད་ས་ཡི་ཡང་འདུག་ཡོ། ཀོ་ཙི་ཚ་བོ་འདུག་ཤི་འདུག་ཕ་གི་ཧོ་འདི་ནང་ལོགས་ལ། ཧོ་འདི་ནང་ལ། ག་རེ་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 རྒན་བདག་འདི་ག་ལེ་རྒྱ་བོ་མ་ལེ་ད་ལ་ས་ཤེས་ལེ། ད་རེ་རྒྱ་ལ་རྒྱ་སབ་སི་ཀ་རའི་བར་འདི་ཚོ་ལ་དེ་པི་ཛ་ལས་སང་ཚོ་ཆི། ང་གཅིག་པོ་ས་ཤེས་ཡིན་ན། ས་ཚོ་ཡིན་ན་ཟ་རོགས་གྱིས། ཞོའི་ཁ་ལ་པུ་རི་ལ་ཡང་མང་པོ་ཟ་ཡིན་འདི་ར་ཡིན་ཡང་མི་རིགས་ཡང་ར་མ་ཟ། Your vibes attracts your tribe. Stay awesome. Stay awesome. Okay. Okay. Oh. འདི་གོ་བཟོས་ཡོད་གཏོང་ས་ན་ངོ་ཁོའི་མེ་རུ་འདི་དང་། ཨོ་ཝེན། ཨོ་ཝེན་ན་ར་དེ་ཚོ་བཏོན་པ་ཚོ་འོ་དར་མ་ཀོ་ལ། ཀླེ་ཨོ་ཝེན་ལ་བཞག་ཀླེ་ཨོ་ཝེན་དང་འདི་ནང་ལོགས་ལ་ག་རེ་ང་ཚོ། དར་མ་ཀོ། དར་མ་ཀོ་ལ་འདི་ཡོད་ཁ་ད། མོར་གན་པི་ལེ་སི། འོ་དེ་རེད་ཡ། ཆེན་པོ་བྱས་པ་རྒྱག་རེས་འགྲོ་ལ། ཨོ་ད་ང་ཚོ་ད་གིན་ངེད་ནི་ཡོད་ཨ། དང་ཤོས་ང་ཚོ་དེ་རིང་ཕར་འགྲོ་ས། ཨ་ནི་ང་ཚོ་ག་བ་ལས་ཟ་ཡི་ཀེ་ཧྥེ་དེ་མཐོང་སི་ལ་ས། འོ་དེ་ཚོ་ད་ས་ཆ་ཁྱིམ་ཚོ་ཧུ་ད། ད་ད་ལྟ་ང་ཚོ་ཡོད་ཨ། དེ་ནི་ཕར་འགྲོ་ན་རང་རྒྱལ་ལི་དུ་ར་པེ་ཏོང་དང་ཀ་ལིང་པོང་དེ། ད་ང་ཚོ་ད་ལྟ་དེ་ནི་ཕར་འགྲོ་ཡ་ར་ལ་བ་སའིཌ་ལ་འགྲོ་ཡ་ར། ཨ་ནི་ས་ཆ་ཡོད་ཁྱིམ་ཚོ་ཧུ་ད་ད་དེ་ནི་མ་མཆོད་རྟེན་འགྲོ་དང་ཨ་ནི་རོ་ཡོད་པིས་ཕུལ་འདུག་ར། འདི་འགྲོ་རེད་ཤག་ཨ་ནི་ད་ཡི་དེ་ཆི་ད་ར། Let's start the journey. तू भटक गया है, तू अटक गया है। Oh my God, what a fine thing. So Lava ལ་སླེབས་སོང་། We are here in Lava. So finally, after long ride, pine tree. Sure. Nature is not our dustbin. So beautiful. Pine tree is ready. Bamboo. Bamboo tree ཨ་ལེ། པའིན་ལ་འདི་ཚོར་དེ། འདི་ཚོ། ཁར་ད། ཨ་ནི། སོ་ཤལ་ད་ཡག་པོ་སྦྱངས་མེད་ས་རེད་སློབ་གྲྭ་ལ། ས་ཆ་ཡུལ་ཁྱིམ་དུ་འདུག This place is so beautiful. ཨ་ནི། ཧ་ལ་བར། ནེ་ཅར་མཉམ་དུ་ལ་ཨིན་ཊར་ཨེག་ཊི་བྱེད་ཀྱི་འདུག་ད། ཨ་ནི་རང་ཚོའི་མཇུག་མ་རྗེས་ལ་ཀ་ལིམ་པོང་ལ་ལས་ཀ་བྱེད་ན་རང་ཚོ་ཆུ་ཚོད་ཕྱེད་ཀ་གཅིག་འགྲོ་ལ་ང་རེད་ཤག་ཨ་ནི་ཁྱོད་རང་ཚོ་སླེབས་ན་ཡག་པོ་ཡོད་རེད། ཨ་ནི། Enjoy the view. རེས་གཅིག་སོན་གཅིག་སོན་སྣང་བ་བྱས། Thanks to the cameraman for taking such a beautiful picture of me and me and myself, yeah. And for us, the selfie ག་རེ། Selfie ལ་ངས་རྒྱལ་ཡ། Selfie, selfie མོ་རང་རྒྱལ་སོ། ངས་རྒྱལ་ན་མཛེས་མ་ཐིག་མི་འདུག་ལ། ཨ་འདྲ་རེད། ས་ཆ་སྐྱིད་པོ་འདུག་ད་ད་མཉམ། ཙུམ་ཙུམ་བཏང་གི་འདུག་ཁོ་རང་། A few moments later. ཨོ་ད་ཡ་སྨུག་པ་ཡོད་ཤི་ན་སོ་ཤ་སྟ་ད་ཚང་མ་དེ་རྒྱབ་ཚང་མ་སྨུག་པ་སྨུག་པ་ཆགས་སི་ཡ། ད་དེ་ལ་ཡི་སྐོར་པི་ཆི་ད་དེ་ཚང་མ་སྨུག་པ། ཆུ་ཚོད་འོ་ད་ཆ་ཡོད་འགྲོ་ད་ཆུ་ཚོད་2་པ་རེད་ཤི། ཆུ་ཚོད་2་པ་རེད་ད་ད་དེ་ཨེ་འདྲ་ཞིག་སྨུག་པ་ཆགས་སི། क्या चल रहा है? फॉग चल रहा है, फॉग। लावा में फॉग चल रहा है, फॉग। सीरियल चल रहा है। It's serial चल रहा है, तो please don't forget to subscribe. Thank you for subscribing my channel. If you are already subscribed, then still thank you. Thank you so much for the love and support. देखते रहो। तई दे चितरा। Like लेजो। Like, yes. ཨོ་ད་ང་ཚོ་ཡ་ཀོ་ལེ་ཇི་ན་འདི་ནས་མར་ཡི་ལམ་ཁ་འདུག་ར། ད་གིན་ང་ཚོ་མར་ཡོང་ས་ཡིན་ན་ང་ཚོ་ཤོར་ཀཊ་བྱས་ནས་འདི་ནས་མར་སླེབས་ཡིན་པ་ཡ། ལ་བ་ཨ་ཇི་བ་ཛར་ནས་སླེབས། ད་འདི་ནས་ཡང་ཡིན་དུས་ལ་བ་འགོ་བཙུགས་ཡིན་ཟེར་ཡ། ང་ཚོ་ཀོ་ལེ་ཧ་ལ་ད་འདི་ཀོ་ལེ་ཇི་ལ་བ་ཧའི་སི་ཀུལ་ལ་སླེབས། ད་འདི་དགོན་པ་ལོ་ར་བཀའ་བརྒྱུད་དགོན་པ་རེད་ཤག་འོ་དེ་འདི་འགྲོ་ཡིན་ཟེར་འདི་ཆ་རྒྱུས་འདི་མ་ཕི་ཡིན་ར། Wonder Woman. Raincoat Woman. གོན་པ་ཆེན་པོ་ཞིག་འདུག་ལྭ་བ་གོན་པ། གོན་པ་ཆེན་པོ་ཞིག་འདུག་མཐོང་གི་འདུག་ད་གཞན་པ་ད་གི་I love ལྭ་བ་ཡོད་ས་དེ་ལས་མཐོང་གི་འདུག་ཡག་པོ་ཡོད། ང་ཚོའི་སློབ་གྲྭ་ལྭ་བ་ནི་ཕྲུ་གུ་མང་པོ་ཡོད་ར། ལྭ་བ་ལྟ་ག་ལེ་ཡིན་ད་ས་རྒྱལ་ཡུལ་དྲན། འདི་ཡོད། ཝ་ཊར་ས་ས་འགྲོ་ཡིན་ས་རུ། ས་ད་45 ml་capacity ལས་ཤི་ད་འདི་མ་འདི་མ་ཅིག་སྟོན་འདུག་འདི་པ་ར་རེད། Water reservoir ཡ་ཆུ་མཛོད་ཆུ་མཛོད་རེད་ཤག་ལྭ་བ་ཅིག་ཀེམ་ར་འདི་ཡི་ཁོང་ནང་དུ་བསྡད་ཡོད། ཆུ་མཛོད་རེད་ཤག་འདི་ལྭ་བ་འདི་ས། པའི་ལྭ་བ། ད་ང་ཚོ་ཇ་བཏུང་ས་ཞིག་ལ་བཀག་ཡིན་ར། ཇ་བཏུང་ཨ་ནི་མེ་གི་མེ་གི་ཟེར་ཡོད། ང་ཚོ་ད་ད་ལྟ་འདི་ལ་ག་རེ་ཝ་ཡོ་ཟེར། ཝ་ཡོ་སྐད་ཆ་ཚ་ཡོད་ར། འོ་ཕྱིན་ཨ་ངས་འདི་མ་སིམ་སྐྱོང་ད་ཡ། སྐྱིན་སིན་དེ། སེམས་ཅན་ཞིག་སྣ་ཚོགས་ཤིག་འདུག་སེམས་ཅན་ཞིག་སྣ་ཚོགས་ཤིག་འདུག་རེད། ང་ཚོ་སྦག་སྦག་ཕ་གི་བཞག་ཞོར་ར། ང་ཚོ་ད་གི་ལྭ་བ་དེ་ནི་མ་ལས་རེད་ཡང་ས་ཡ་ར། ད་ང་ཚོ་དེ་ནི་མ་ཕྱིན་ཕར་འགྲོ་ན་ཨ་ལི་ག་ར་དང་ཨ་ནི་ཀ་ལིང་བོང་རེད། འདི་ཕྱིན་ད་ཨ་ཕོན་ཅར་ཇི་བཟོས་ཡི་དེ་ལ་ཟ་ང་ལ། So this is my OOT ལས་བྱུང་། འདི་ངའི་OOTD། འདི་ཡུ་ཊོབ་སྐོར་མཁན་ལྟར་ཆུང་འདྲ་ཞིག་ག་ང་ཆ་གན་འདི་གན་འདི། ར། ངས་ཇི་སྟེ་ད་ངས་ཇ་མ་སྟེ་འདི་ཇི་སྟེ་ད་ང་ད་གི་ངས་ང་འདི་གན་འདི་བེག་སྟེ་ཀེམ་ར། ཡང་ན་འདི། ཀེམ་ར་new fashion། ད་གི་ངས་ནི་ཡོད་ང་ཡོད་འདི་འདི་ཞིག་དང་ཤོས་འདི་ཕོལ་ཇི་ད། འདི་ནས་ཟ་ཁང་དེ་ལ་འདི་པི་ས། འདི་པི་ཨན་ཆིན་འདི་སི་ཇ་མ་འདི་གྱོན་ས། ད་ཡ་འདི་མ་ལུས་ཧྲོག་ཡོད། ང་གཉིས་ངོ་ནས་བསྡད་ད་ཉི་མ་གཅིག་བསྡད་ཕྱིར་ཉི་མ་གཅིག་བསྡད་ཕྱིན་འདི་ར་ད་དམིགས་བསལ་རོ་ནི་མི་འདུག་ཨ་ནི་སྐོར་ར་རྒྱག་ཚར་ས་ད་ཧ་ཅོ་ར་འདི་ལས་ད་ནང་ལོག་འགྲོ་བསམ་ཟེར་ར། ད་ལྟ་ད་ཆུ་ཚོད་3་པ་རོ་རེད་ཤི་ད་ལྟ་ཡ། So that's why འདི་ཡང་ག་པར་རི་བུ་མོ་ཆ་ཤི་ལ་སྟ་ད་འགྲོ་ཅ་གེ་བི་ཁྱོང་། ཨོ་ད་ང་ཚོ་དེ་ཆར་པ་ཡོད་བཞིན་དུ་རྒྱག་ས་ར་འདི་ཚོ་བང་ཚ་བོ་ཡ་ལོག་ལོག་དང་ཚང་མ་བཀྲ་ཤིས་བདེ་ལེགས་རེད་ཤི་ད་དེ། ད་ང་ཚོ་དེ་ལ་དེ་བ་གར་ར་སྒོར་མོ་ཡོད་ཀེཤ་སྒོར་མོ་ཉེ་བ་མི་འདུག་ཨ་ནི་གཅིག་ལ་གྲོ་རྒྱག་དེ་ཞག་གི་ཝ་ཡོད་དེ་འདྲ་ས་ར་དེ། Popular Burger ལ་ནི་བ་གར་ཤ་ཅ་ཆི་ཀོ་ཧྥི་རེ་རེ་བཏུང་སྒོར་མོ་20་རེད་ད། ཨ་ནི་དེ་ལ་དེ་ནི་མ་འགྲོ་ན་པ་ལ་ཧོ་ལ་རེད་ཡ། ད་ང་ཚོ་སློབ་གྲྭ་འགྲམ་དེ་ནི་ཀི་ལོ་མི་ཊར་1་གཅིག་རུ་རེད་ར་གཅིག་ཟེར་འགྲོ་ལས་ཚར། དེ་ནས་ཕར་བུ་ཊན་ཧའུ་སི་བྱས་ཨ་ནི་ང་ཚོ་ནང་སློབ་གྲྭ་ལི་རེད། འདུག་སེ་རེད། དེ་ནས་མ་ཕར་ན་འདི་དེ་ནས་མ་ལེན་པ་ང་ཚོ་ད་གིན་ངས་འདྲ་ལོ་སའིཌ་ནས་ལེན་པ་ད་ད་ལྟ་དེ་ས་ལང་ང་ལེན་ཡ། Hello ཚང་མ་ལོ། I forgot to shoot my ending vlog. ཨ་ནི་so today I thought to ག་ལ end my vlog ལ། ད་ད་རིང་ང་end video end བཟོ་དགོས་བསམ་སོང་། So with this I want to conclude my today's vlog and look at the weather, it's so beautiful. And happy Sunday, happy weekend. Have a nice day. Take care, stay safe. God bless you and thanks for the 10K love and please do always support me. And yes, if you are new to my channel, then please do subscribe now, please. Thank you so much. See you in the next vlog. Take care, stay safe. Bye bye.